སྤྱི་འཐུས་གྲོས་ཚོགས་ཕར་འགྱངས་གནང་བ་དེས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་གཞི་མེད་པ་སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་གིས་གསུངས་ཡོད་པ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་ཐག་ཉེར་ཡར་ཐོན་གནམ་གྲུ་འགྲེམས་འཇོག་བྱས་ཡོད་པ། ཐའེ་ཝན་གཞུང་གིས་རྒྱ་ནག་གི་དྲ་རྒྱའི་ཁེ་གཉེར་ལས་ཁང་གི་བརྙན་འཕྲིན་ལས་རིམ་ཚོང་སྒྱུར་མཚམས་འཇོག་བྱེད་རྒྱུ་ཡིན་པ། དེ་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་7པའི་ཚེས་4དང་། ཕྱི་ལོ་2020ཟླ་བ་8པའི་ཚེས་22རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། སྤྱི་འཐུས་གྲོས་ཚོགས་ཕར་འགྱངས་གནང་བ་དེས། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་དོ་ཕོག་འགྲོ་གཞི་མེད་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གིས་གསུངས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ཚེས་21ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་དུ། བོད་མིའི་སྒྲིག་འཛུགས་སྤྱི་ཁྱབ་འོས་བསྡུའི་འགན་འཛིན་དབང་འདུས་ཚེ་རིང་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་འོས་བསྡུའི་འགན་འཛིན་གྱིས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་འགོ་འཛུགས་ཞུས་ཡོད་ཀྱང་། སྔོན་འགྲོའི་འོས་བསྡུ་ག་དུས་འགོ་འཛུགས་གནང་རྒྱུ་ཡིན་མིན་ད་ལྟའི་ཆར་གསལ་བསྒྲགས་གནང་མེད་ཅེས་དང་། ལྷག་པར་དུ་ཉེ་སྔོན་སྤྱི་ཟླ་9པའི་སྤྱི་འཐུས་གྲོས་ཚོགས་ཕར་འགྱངས་གནང་བ་དེས་འབྱུང་འགྱུར་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་དོ་ཕོག་འགྲོ་གཞི་མེད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་སྤྱི་ཟླ་9པའི་ཏ་རིག་14ཉིན་མོ་དེ་བསྐྱང་དགོས་ཀྱི་ཡོད་རེད། དེ་གང་ལྟར་སྔོན་ནས་གསལ་བསྒྲགས་ཟིན་པའི་གནད་དོན་ཞིག་རེད། བྱས་ཙང་པ་ལ་ཡ་སྤྱི་ཟླ་9པའི་ནང་ལ་ཡ་ད་གང་ལྟར་ཡོང་ཡ་ཐབས་ཤེས་མེད་པ་ཅིག་གཟིགས་བྱས་ཅིག་ད་གང་ལྟར་བཀའ་རྒྱ་གནང་བའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ད་འོས་བསྡུའི་གི་གནས་སྟངས་འདི་ད་ལྟ་ང་ཚོའི་གི་འོས་བསྡུའི་གི་དུས་ཚོད་འདི་ཡང་ད་གང་ལྟར་ང་ཚོ་གསལ་བསྒྲགས་དེ་འདྲ་ཞུས་ཡོད་མ་རེད། བྱས་ཙང་པ་ལ་ཡ་དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་ཅིག་ང་ཚོས་ཞེ་དྲག་གི་འདི་འདྲས་ཅིག་སེམས་ཅིག་གི་དོ་ཕོག་ཡོང་ཡ་ད་འདི་འདྲས་གང་གཟིགས་མེད། ཡང་སྐབས་དེར་གསལ་བསྒྲགས་དེའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འོས་བསྡུའི་སྒྲིག་གཞི་ལ་དེ་སྔ་བསྐྱར་བཅོས་གནང་བ་བཅས་ལ་བརྟེན་ནས། འདི་ལོ་འོས་བསྡུ་འཕེན་པའི་མིང་ཤོག་དེབ་འགོད་གསར་དུ་གནང་གཏན་འཁེལ་བ་བཞིན། ས་གནས་འོས་བསྡུ་འགན་འཛིན་གཙོས་པའི་འོས་འཕེན་པ་རྒྱ་ཆེ་མང་ཚོགས་བཅས་ནས་ཐུགས་ཁུར་ཆེ་བཞེས་ཀྱིས་སྒྲིག་གཞིའི་དགོངས་དོན་བཞིན་མིང་གཞུང་དེབ་འགོད་ངེས་པར་དུ་གནང་ཕྱོགས་དགོས་པའི་ལམ་སྟོན་དོན་ཚན་དྲུག་གསལ་བསྒྲགས་གནང་སོང་ལ། དེའི་ནང་གཙོ་གལ་ཆེ་བའི་ལམ་སྟོན་དོན་ཚན་གསུམ་པ་སྟེ། འོས་འཕེན་པ་ཚོས་2020ལོ་ཡི་ཟླ་བ་9པའི་ཚེས་1ནས་སྤྱི་ཟླ་10པའི་ཚེས་15བར་ངེས་པར་དུ་མིང་གཞུང་དེབ་འགོད་ཟིན་པ་དགོས་རྒྱུ་ཞེས་འཁོད་འདུག་ཅིང་། འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཁ་ཐོར་དུ་གནས་སྡོད་བཙན་བྱོལ་བོད་མི་རྣམས་འོས་བསྡུའི་ནང་ཚགས་ཚུད་མཉམ་ཞུགས་ཡོང་ཆེད་ལས་རིམ་ཆ་ཚང་གྲ་སྒྲིག་གནང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ད་ལྟའི་ཆ་ལ་ད་གང་ལྟར་ཅིག་གི་རྒྱལ་ཁབ་མང་ཤོས་ཀྱི་གནས་སྟངས་འདྲ་པོ་བྱས་པ་ཡིན་པ་ཡིན་ན་ད་བྷ་ར་ཟིལ་དང་སུད་སི་ཆགས་ཀྱི་ཡོད་རེད། དེ་ནས་ཀྱི་ཡང་ཅིག་མི་འབོར་དང་ས་ཡའི་རྒྱང་རྐྱེན་གྱི་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་རི་དང་ཁེ་ན་ཌ་དེ་ད་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཤག་འདི་འདྲ་ཡིན་དུས། འདི་ནང་བཞིན་བྱེད་ཅིང་ད་གང་ལྟར་ཅིག་གི་སྔོན་མ་དང་མ་འདྲ་བའི་གི་གང་ལྟར་ཅིག་ས་གནས་སོ་སོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཚགས་ཚུད་པོ་ཡོང་ཡ་ཐོག་ལ་ང་ཚོའི་ལས་དོན་གྱི་ལས་རབས་འདི་གི་ཆ་ཚང་བསྒྲིགས་ཚར་ཡིན། བྱས་ཙང་པ་བསྒྲིགས་ཡོད་དུས་ཏན་ཏན་ད་འདི་འདྲའི་འདིའི་ཐོག་ལ་ཡ་སྐུ་ངལ་འཕྲད་ཀྱི་མ་རེད་བསམ་ནས་ངས་ད་གང་ལྟར་རེ་བ་རུ་འདུག་སེ་ཞུ་གི་ཡོད། སྤྱིར་དེང་སྐབས་བཙན་བྱོལ་བོད་མིའི་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་རྒྱ་གར་ནང་དུ་བཙན་བྱོལ་བོད་མིའི་མི་འབོར་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གསུངས་པར་གཞིགས་ན། ད་ལྟའི་ཆར་ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་མི་དང་རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མི་གཉིས་མི་འབོར་གྱི་ཆ་ནས་གཅིག་མཚུངས་ལྟ་བུ་ཆགས་ཡོད་འདུག་ཅིང་། འོས་བསྡུའི་འགན་འཛིན་གྱིས་ད་རེས་ཀྱི་འོས་བསྡུ་ཆེན་མོ་འདི་ནི་རྒྱལ་ཁབ་སླར་གསོ་དང་འབྲེལ་བའི་ལས་དོན་གལ་ཆེ་ཞིག་ཆགས་ཡོད་པར་བརྟེན། རང་འགན་རང་འཁུར་གྱི་ཐོག་ནས་བོད་མི་གང་མང་ཞིག་མཉམ་ཞུགས་ཡོང་བའི་རེ་བ་གནང་གི་འདུག། གང་ལྟར་ཅིག་བཙན་བྱོལ་བའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་པ་ལ་རྒྱལ་ཁབ་སླར་གསོའི་ཐོག་ལ་ད་གང་ལྟར་ང་ཚོ་ལས་འགུལ་བྱེད་དགོས་མཁན་གྱི་མི་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། མི་རིགས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། དེ་འདྲ་ཅིག་གི་མི་རིགས་ཀྱི་ཐོག་ནས་གང་ལྟར་ལས་དོན་འདི་གས་འདི་ད་གང་ལྟར་རྒྱལ་ཁབ་ཀྱི་སྣེ་ཁྲིད་འོས་འདེམས་བྱེད་ཡ། ད་གང་ལྟར་མང་གཙོའི་རིང་ལུགས་ནང་ལོགས་ནས་ཀྱི་ད་གང་ལྟར་འགོ་ཁྲིད་འདི་འདེམས་ཐོན་བྱེད་ཡ་གི་ཐོག་ལ་སླེབས་ཀྱི་ཡོད་རེད། བྱས་ཙང་པ་འདི་འདྲའི་སྒང་ལ་ཡ་གང་ལྟར་ཅིག་ཞེ་དྲག་ཐུགས་སྣང་ཆེན་པོ་གནང་གི་ཡོད་པའི་ང་ཚོ་གི་འདུག་སེ་ད་ལྟའི་གི་གོ་ཐོས་བྱས་པ་ཡིན་འདི་འདྲ་སུ་ཡོང་བསྡད་ཀྱི་འདུག། དོན་དག་ཡིན་པ་ཡིན་ནའི་འདི་གས་དཔེ་གལ་ཆེན་པོ་རེད། སོ་སོའི་ངོས་ནས་ཀྱི་ཐུགས་སྣང་གནང་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག། འདི་གས་དེ་ཐུགས་སྣང་གནང་རོགས་གྱིས། གཞན་ཡང་དབུས་འོས་བསྡུ་ལས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་གཞིགས་ན། ཕྱི་ལོ་2011ལོ་ཡི་བཀའ་སྤྱི་གཉིས་ཀྱི་འོས་བསྡུའི་ནང་འོས་འཕེན་པའི་མིང་གཞུང་དེབ་སྐྱེལ་བྱེད་མཁན་ཁྱོན་802,817ཡོད་པའི་ནང་ནས་དངོས་སུ་འོས་འཕེན་མཁན་མི་གྲངས་48482་བྱུང་ཡོད་པ་དང་། ཕྱི་ལོ་2016ལོ་ཡི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ཁྱོན་འོས་འཕེན་པ་དེབ་སྐྱེལ་བྱེད་མཁན་900,877དང་། དངོས་གཞིའི་འོས་བླུག་མཁན་མི་གྲངས་57,853བྱུང་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་ཐག་ཉེར་ཡར་ཐོན་གནམ་གྲུ་འགྲེམས་འཇོག་བྱས་ཡོད་འདུག། རྒྱ་དཀར་ནག་གཉིས་ཀྱི་དབར་རྩོད་རྙོག་སེལ་མ་ཐུབ་པར་ཡོད་པའི་སྐབས་འདིར་ཕྱོགས་གཉིས་ཀྱི་ས་མཚམས་དང་ཐག་ཉེའི་གནམ་ཐང་དུ་ཡར་ཐོན་གནམ་གྲུ་འགྲེམས་འཇོག་བྱས་འདུག། འདི་ཚེས་17་རེས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གིས་དེང་གི་J་རྟགས་ཅན་20་འཁོད་པའི་སི་ཊེ་ལིད་མཁའ་དམག་གནམ་གྲུ་གཉིས་རྒྱ་ནག་གི་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྲོང་ཁྱེར་ཧོ་ཊན་གནམ་དམག་བསྟི་གནས་ཁང་དུ་འགྲེམས་འཇོག་བྱས་པ་སྲུང་སྐར་འདྲ་པར་ཐོག་མཐོང་རྒྱུ་ཡོད་པ་དང་། གནམ་དམག་བསྟི་གནས་དེ་ནི་རྒྱ་གར་དང་རྒྱ་ནག་གཉིས་བར་རྩོད་རྙོག་ཡོད་པའི་ལ་དྭགས་ཁུལ་གྱི་ཨག་སའི་ཅིན་ཞེས་པའི་མངའ་ཁུལ་ནས་རྒྱང་ཐག་སྤྱི་ལེ་320་ལས་མེད་པའི་མཁའ་དམག་བསྟི་གནས་ཐག་ཉེ་ཤོས་དེ་ཡིན་པ་རེད། དེ་བཞིན་རྒྱ་གར་གྱི་ངོས་ནས་ཀྱང་ཌ་སོལ་ར་ཕེལ་ཞེས་པའི་མཁའ་དམག་གནམ་གྲུ་ལྔ་བདུན་ཕྲག་སྔོན་མར་ལ་དྭགས་ཀྱི་ས་མཚམས་ཁུལ་ལ་འགྲེམས་འཇོག་བྱས་ཡོད་པ་དང་། དེང་སྐབས་ཧི་མ་ཅལ་མངའ་སྡེའི་རི་རྒྱུད་ཁུལ་ལ་མཚན་མོར་ཌ་སོལ་ར་ཕེལ་མཁའ་དམག་གནམ་གྲུ་འཕུར་སྐྱོད་ཀྱི་དམག་རྩལ་སྦྱོང་བརྡར་ཡང་བྱེད་མུས་ཡིན་འདུག། ཉེ་ལམ་སྤྱི་ཟླ་6་པའི་ཚེས་15་ཉིན་རྒྱ་གར་ལ་དྭགས་ཀྱི་གལ་ཝན་ཡུལ་གཤོངས་སུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་སྲུང་དམག་མིའི་བར་འདས་པའི་ལོ་བཅུ་ཕྲག་འགའ་ཤས་ནང་གི་གདོང་ཐུག་སྡུག་ཤོས་དེ་བྱུང་བའི་རྗེས་སུ་གྲོས་མོལ་རིམ་པ་མང་པོ་གནང་ཡང་དོན་འབྲས་མ་སོན་པར་ད་དུང་ཡང་དངངས་འཚབ་ཀྱི་གནས་སྟངས་འོག་གནས་མུས་ཡིན་པ་རེད། ཐའེ་ཝན་གཞུང་གིས་རྒྱ་ནག་གི་དྲ་རྒྱའི་ཁེ་གཉེར་ལས་ཁང་གི་ལས་རིམ་ཁག་ཚོང་སྒྱུར་མཚམས་འཇོག་བྱེད་རྒྱུ་ཡིན་པ། ཐའེ་ཝན་གཞུང་གིས་རྒྱ་ནག་དྲ་རྒྱའི་ཁེ་གཉེར་ལས་ཁང་གིས་གཏོང་བཞིན་པའི་བརྙན་འཕྲིན་ལས་རིམ་ས་གནས་ནང་ཚོང་སྒྱུར་མཚམས་འཇོག་བྱེད་རྒྱུ་ཡིན་ཡང་བཀག་འགོག་བྱས་མི་འདུག། རྒྱ་ནག་གི་ཨའི་ཁི་དང་ཊེན་སེན་དྲ་རྒྱའི་ཁེ་གཉེར་ལས་ཁང་གཉིས་ཀྱིས་ཐའེ་ཝན་ནང་རྒྱ་ནག་གི་བརྙན་འཕྲིན་ལས་རིམ་ཁག་དྲ་རྒྱ་བརྒྱུད་ནས་གཏོང་བཞིན་པ་དེ་དག་ཐའེ་ཝན་གྱི་ཁེ་གཉེར་ལས་ཁང་ཁག་གི་ས་གནས་ནང་ཚོང་སྒྱུར་སོགས་བྱེད་རྒྱུ་ཐའེ་ཝན་གཞུང་གིས་མཚམས་འཇོག་བྱེད་དུ་འཇུག་འཆར་ཡོད་འདུག། ཐའེ་ཝན་གྱི་དཔལ་འབྱོར་ལས་ཁུངས་ཀྱིས་འདི་ཚེས་18་རེས་གཟའ་མིག་དམར་ཉིན་གནས་ཚུལ་བསྒྲགས་པ་ལྟར་ན། ཕྱི་ཟླ་9་པའི་ཚེས་3་ཉིན་ནས་བཟུང་ཐའེ་ཝན་ནང་ཉིན་གྱི་དྲ་ལམ་ཁེ་གཉེར་ལས་ཁང་ཁག་གིས་རྒྱ་ནག་གི་དྲ་རྒྱ་བརྒྱུད་ནས་བརྙན་འཕྲིན་ལས་རིམ་སྟོན་བཞིན་ཁག་ཚོང་སྒྱུར་རམ། ཡང་ན་དེ་དག་ཆེད་ལས་དོན་སྤེལ་རྒྱུ་མཚམས་འཇོག་ལག་བསྟར་བྱེད་རྒྱུ་ཡིན་པ་རེད་འདུག། བའི་ཏུ་ཞེས་པ་རྒྱ་ནག་གི་དྲ་ལམ་ཁེ་གཉེར་ལས་ཁང་གི་རྒྱབ་སྐྱོར་ཡོད་པའི་ཨའི་ཁི་དྲ་ལམ་ཁེ་གཉེར་ལས་ཁང་དེ་ནི་ཕྱི་ལོ་2016་ལོར་ཐའེ་ཝན་ནང་མཁའ་ཁོངས་གཞོགས་འདེགས་ཆེད་གསར་འཛུགས་བྱས་པ་ཞིག་ཡིན་རུང་། དེ་ཡང་རྒྱ་ནག་གི་ཁེ་གཉེར་ལས་ཁང་ཞིག་ཡིན་པས། ཐའེ་ཝན་ནང་དེ་ཡིས་རྒྱ་ནག་སྐམ་སའི་བརྙན་འཕྲིན་ལས་རིམ་ཁག་དྲ་རྒྱ་བརྒྱུད་ནས་རྒྱང་སྲིང་བྱེད་ཆོག་གི་མེད་སྐོར་ཐའེ་ཝན་གྱི་དཔལ་འབྱོར་ལས་ཁུངས་ཀྱིས་གསུངས་འདུག། ཡིན་ནའང་ཐའེ་ཝན་གཞུང་གིས་གོང་ཞུས་རྒྱ་ནག་གི་བརྙན་འཕྲིན་ལས་རིམ་ཁག་རྒྱང་སྲིང་བྱ་རྒྱུ་བཀག་འགོག་བྱེད་ཀྱི་མེད་སྐོར་ཐའེ་ཝན་གྱི་དྲིལ་བསྒྲགས་ལས་དོན་ཚོགས་ཆུང་གིས་གསུངས་ཡོད་ཅིང་། རང་སྲིད་རང་གིས་སྐྱོང་བའི་ཐའེ་ཝན་དེ་བཞིན་རྒྱ་ནག་གི་ས་ཁོངས་ཡིན་པ་བཤད་ཀྱི་ཡོད་སྟབས། རྒྱ་ནག་གཞུང་གིས་དྲ་རྒྱ་བརྒྱུད་ནས་གནས་ཚུལ་རྫུན་མ་སྤེལ་བ་དང་། ཐའེ་ཝན་གྱི་གསར་ལམ་ཁག་ལ་གནོན་ཤུགས་སྤྲད་པ་སོགས་བརྒྱུད་ནས་ཡུལ་མི་རྣམས་རྒྱ་ནག་ཕྱོགས་ལ་བཀུག་ཐབས་བྱེད་ཀྱི་ཡོད་པའི་དོགས་པ་རྒྱུན་རིང་ནས་ཡོད་པ་རེད། ཐའེ་ཝན་ནང་དྲ་རྒྱ་བེད་སྤྱོད་ཀྱི་རང་དབང་ཡོད་པ་དང་། རྒྱ་ནག་གཞུང་གིས་དྲ་རྒྱའི་རང་དབང་ལ་དམ་དྲག་ཚོད་འཛིན་བྱས་ནས། ཕྱི་ཕྱོགས་ཀྱི་གུ་གལ་འཚོལ་ཞིབ་དྲ་གནས་དང་ངོ་དེབ་སོགས་རྒྱལ་སྤྱིའི་རང་བཞིན་གྱི་དྲ་ལམ་མང་པོ་བཀག་ཡོད་པ་རེད། བོད་མིའི་སྒྲིག་འཛུགས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བཙན་བྱོལ་བོད་མིའི་ཚོང་ལས་འབྲིང་གཉེར་མཁན་ཚོར་ཧིན་སྒོར་འབུམ་10་ནས་20་བར་བུན་གཡར་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་ནས་སྤྱི་ཟླ་8་པ་གི་ཚེས་པ་18་ཉི་མ་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་གི་ཐོག་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བོད་མི་ཚོང་ལས་འབྲིང་ཙམ་གཉེར་མཁན་ཚོར་ཧིན་སྒོར་འབུམ་10་ནས་20་གི་བར་བུན་གཡར་གནང་རྒྱུ་དང་། ཧིན་སྒོར་འབུམ་10་ལ་སྐྱེད་ཀ་བརྒྱ་ཆ་10་དང་འབུམ་10་ནས་20་གི་བར་སྐྱེད་ཀ་བརྒྱ་ཆ་12་ཡིན་པ་འགྲེལ་བརྗོད་གནང་གི་འདུག། འབུམ་10་ལ་བརྒྱ་ཆ་10། ངས་དཔལ་འབྱོར་ལས་ཁུངས་ཞིབ་པོ་ཞུས་ཡིན་ཏེ་ཉན་གྱི་མི་འདུག། འབུམ་20་ལ་བརྒྱ་ཆ་10་བཞག་ཡིན་པས་བརྒྱ་ཆ་12་བཞག་དགོས་ཀྱི་འདུག། འབུམ་10་ལ་བརྒྱ་ཆ་10་བྱས། འབུམ་20་ལ་བརྒྱ་ཆ་12་བྱས་པ་བྱས་བྱས་ང་ཚོས་ཡ་ཡ་རེད། འདི་ཡང་ང་ཚོས་ཀྱི་གཞི་རྩའི་སྙན་ཞུ་ཕུལ་མཁན་དེ་འདྲ་ཡོང་གི་འདུག། སྙན་ཞུ་དེ་འདྲ་ཕུལ་བྱས་འགྲོ་བསྡད་ཀྱི་འདུག། དེ་ཡང་དེ་ཕྱི་གསལ་ནང་གསལ་བྱས་བྱས་གསལ་པོ་བཟོས་ན་མ་གཏོགས། མི་མང་ཚང་མ་མཁྱེན་པ་བྱས། སྙན་ཞུ་ཕུལ་ཡ་འདི་གའི་ཚང་མ་ག་ཚོད་དགོས་རེད། ཕོམ་ཤོག་རྒྱག་ཡ་ནས་བྱས་པའི་ཆ་ཚང་ང་ཚོའི་ཆ་རྐྱེན་ཕྱི་གསལ་ནང་གསལ་རང་བཟོས་བཞག་ཡོད་རེད། ཁོང་གིས་བཙན་བྱོལ་བོད་མི་རྣམས་ད་ཆ་ཕྱི་རྒྱལ་ཁག་དང་རྒྱ་བལ་འབྲུག་གསུམ་དུ་ཡོད་པ་གྲངས་ཀ་འདྲ་མཉམ་ཆགས་བཞིན་པ་དང་། བོད་མིའི་སྒྲིག་འཛུགས་གནས་ཐུབ་པར་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཀྱི་ནང་བཙན་བྱོལ་བོད་མི་གནས་དགོས་ཀྱི་ཡོད་སྟབས། གོ་སྐབས་ཤིག་བསྐྲུན་ཏེ་ཁ་ཤས་རྒྱ་གར་ལ་འཚོ་བ་སྐྱེལ་བའི་ཐབས་ལམ་ཡོད་ན། ཕྱི་རྒྱལ་དུ་འགྲོ་གི་མིན་ཟེར་མཁན་ཡོད་པ་ཚོར་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཀྱི་རེད་ཅེས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁྲིམས་མཐུན་གྱིས་སླེབས་པ་དང་། ཞབས་ཞུ་ཁང་འདི་རྒྱ་གར་ནང་ཁྲིམས་མཐུན་དེབ་སྐྱེལ་གྱི་དངུལ་ཁང་ནང་བཞིན་འགྲོ་བསྡད་ཡོད་ཅིང་། དངུལ་ཁང་གི་ངོ་བོ་ཡོངས་སུ་ཆགས་པར་ཚོང་རྒྱག་རྒྱུ་གི་དངུལ་བུན་ལས་གཞི་སྤེལ་དགོས་པ་དང་། ལམ་སྟོན་གྱི་ནང་བརྒྱ་ཆ་30་སྤྱི་ཚོགས་ཞབས་ཞུ་དང་བརྒྱ་ཆ་70་ཚོང་གི་ལམ་ཁ་ལ་འགྲོ་དགོས་ཀྱི་ཡོད་པ། ད་ལན་ཧིན་སྒོར་འབུམ་500་བཀྲམ་རྒྱུ་གི་དམིགས་ཚད་བཟུང་ཡོད་པ་དང་། ཚོང་ཆུང་ངུར་རྒྱབ་མཁན་ཚོར་ཧ་ལམ་ལས་གཞི་སྤེལ་ཚར་ཡོད་པ་དང་། ཚོང་འབྲིང་ཙམ་བརྒྱབ་མཁན་ཚོར་བུན་གཡར་ལས་གཞི་འདི་སྤེལ་རྒྱུ་ཡིན་པ་དང་། གལ་ཏེ་དངུལ་ཟླ་གཅིག་གི་དུས་ཐོག་ཕྱིར་སློག་མ་བྱས་པ་ཡིན་ན། སྒོར་མོ་ཕྱིར་སློག་མ་བྱས་པ་གི་ཆེད་ལས་ཚོགས་པ་དང་ཉེན་རྟོག་པ་སོགས་ཀྱིས་བདའ་འདེད་གཏོང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་སོང་ཙང་རྣམ་པ་ཚོ་དངུལ་མ་སློག་པ་ཡིན་ན། ཌི་ཕོལ་ཆགས་པ་ཡིན་ན། ད་ལྟ་ང་ཚོའི་ནང་རྒྱུན་ཡིན་ན་ས་གནས་འགོ་འཛིན་ལ་ཁ་པར་བཏང་ཞིག་འདི་མ་རེད་ད། ཌི་ཕོལ་རྩིས་ལེན་མཁན་རང་ཀམ་པ་ནི་ལ་སྤྲད་བྱས་ཁོ་རང་ཚོ་དེ་ག་ཡོང་གི་རེད་ད། ཁོ་རང་ཚོ་ལ་ང་ཚོ་ཌི་ཕོལ་བྱས་སོང་ཟེར་ལབ་ནས་ཡིག་ཆ་ཆ་ཚང་སྤྲད་པ་ཡིན་ན་པུ་ལིས་ཡན་ཆད་ནང་ལ་སླེབས་བྱས་པོ་རོ་པར་ཊི་དང་ཀོ་ལེ་ཊ་རལ་ཚང་མ་སིས་བྱས་ཏེ་ལས་ཀ་བྱས་ཏེ་དངུལ་ཁང་ནང་བཞིན་རང་བྱེད་ཀྱི་རེད་ད། ཁོང་གིས་ཁོང་ཚོས་འགན་འཁུར་གི་ཡོད་ལ་ཉེན་ཁ་ཟིག་ཀྱང་ཡོད་པ་རེད། དངུལ་ཕོན་ཆེན་པོ་བརླག་སོང་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་ན་ཡང་། ང་ཚོས་རྒྱ་གར་གྱི་དངུལ་ཁང་གི་ཁྲིམས་སྒྲིག་ཆ་ཚང་ལག་བསྟར་བྱེད་ཀྱི་ཡོད་པ་དང་། ང་ཚོ་རྒྱ་གར་དངུལ་ཁང་རི་ཛར་བྷེང་ཁི་སོགས་ཚོགས་པ་ཁག་ཅིག་གི་ཚོགས་མི་ཡིན་པས། རྒྱ་གར་དངུལ་ཁང་གི་བུ་ལོན་བདའ་འདེད་གཏོང་བ་དང་གཅིག་མཚུངས་ཡོང་གི་ཡིན་པ་གསལ་འདེབས་གནང་གི་འདུག། གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་ད་ལན་གྱི་བུ་ལོན་འདི་ནི་དེ་སྔའི་འཚོ་རྟེན་རོགས་སྐྱོར་ལས་གཞི་མིན་པར། རྒྱ་གར་གཞུང་གི་དངུལ་ཁང་ཆེན་མོའི་ཁྲིམས་དང་མཐུན་པར་འགྲོ་རྒྱུ་ཡིན་པས། ཚང་མས་ཚོང་གི་འཆར་གཞི་ཚད་ལྡན་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡིན་གཅིག་མིན་གཅིག་ཚང་མས་ཀྱི་ཚོང་གི་འཆར་གཞི་ངེས་པར་དུ་དགོས་ཀྱི་ཡོད་ད། ཚོང་གི་འཆར་གཞི་ཚད་ལྡན་འདི་ཡང་ཕུགས་འཕེར་ཡིན་པ་ཡག་པོ་དགོས་ཀྱི་ཡོད་རེད། འདི་འདྲ་བའི་སྙན་ཞུ་དེ་འབྱོར་ཚར་བ་ཡིན་ན་སོ་སོའི་དངུལ་ག་ཚོད་བུ་ལོན་གཡར་འདི་བཀོད་ཡོད་ན། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་གང་དུ་ཁེ་ལས་མི་སྣས་ཀྱི་ཞིབ་འཇུག་བྱས། ཁོང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་གཙོ་བོར་གྱུར་པ་གི་གྲོས་ཚོགས་ལའང་འགན་འཁུར་གྱིས་གྲོས་ཚོགས་ཀྱི་རྩིས་ཞིབ་ཀྱི་ཐོག་ནས་ཀྱང་འགྲོ་དགོས་ཀྱི་ཡོད་པས། ཚོང་གི་འཆར་གཞི་ཚད་ལྡན་འཁུར་ཡོང་བ་ཡིན་ན། ཧིན་སྒོར་འབུམ་10་ཐམ་པ་བུན་གཡར་གནང་ན། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གཉིས་ནས་ཐག་གཅོད་གནང་གི་ཡོད་པ་དང་། འབུམ་10་ནས་20་གི་བར་ཚོགས་མི་གསུམ་ནས་ཐག་གཅོད་གནང་གི་རེད་ཅེས་གསལ་བཤད་གནང་གི་འདུག་ཅིང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བུ་ལོན་གཡར་རྒྱུར་གལ་ཆེ་ཤོས་ནི་དང་བླངས་དཔྱ་དངུལ་དུས་ཐོག་ཕུལ་ཡོད་པ་དང་། ས་གནས་འགོ་འཛིན་གྱིས་བོད་མི་ཡིན་པ་གི་ངོས་སྦྱོར་ཡོད་པ། འགེངས་ཤོག་ནང་དུ་ཆ་རྐྱེན་གང་འཁོད་པ་ཇི་བཞིན་དུ་བསྐང་ཐུབ་དགོས་པ། ཚོང་གི་འཆར་གཞི་དང་སོ་སོ་ལ་དངུལ་བྱང་ཡོད་པ། ཁྲལ་སྤྲོད་པ་གི་ཁས་ལེན་གཙང་མ་སོགས་གནང་དགོས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ལིང་བོད་དང་ལྷག་པར་དུ་བོད་དང་རྒྱ་ནག་གི་ས་མཚམས་སུ་གློ་བུར་བསྐྱོད་པ་དེ། རྒྱལ་ནང་དང་ཕྱི་ཕྱོགས་སུ་ཕྱི་འབྲེལ་གྱི་བརྡ་ལན་སྤྲད་ཐབས་ཡིན་པ། དབྱེ་འདོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། This visit was deliberately carrying some foreign policy messaging. That's why Wang Yi was chosen to go there. བོད་ཀྱི་ནང་སྲིད་དང་འབྲེལ་བའི་མི་སྣའམ་ཞིང་ཆེན་དང་འབྲེལ་བའི་རྒྱ་ནག་དཔོན་རིགས་བོད་ནང་དུ་མ་བསྐྱོད་པར། ཕྱི་སྲིད་བློན་ཆེན་ཝང་ཡི་ཆེད་མངགས་བོད་ནང་དུ་དམིགས་བཀར་གྱིས་བདམས་ཐོན་བྱས་ཏེ་བཏང་བ་ནི། ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་བརྡ་ལན་ཞིག་འཁྱོལ་ཐབས་བྱས་པ་རེད་ཅེས་རེན་ཌ་ཀོར་པོ་རེ་ཤན་བསྟི་གནས་ཁང་གི་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་ཊི་མོ་ཐི་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་རེས་གཟའ་པ་སངས་ཕྱི་ཟླ་8་པའི་ཚེས་14་ཉིན་བོད་ནང་དངོས་སུ་བསྐྱོད་པ་ནི། ད་བར་འདི་ལྟར་བསྐྱོད་མྱོང་མེད་པའི་རྒྱ་ནག་དཔོན་རིགས་རིམ་པའི་ཆ་ནས་དམིགས་བསལ་མི་འདྲ་བ་ཞིག་ཏུ་གྱུར་ཞིང་། སྐབས་དེར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་དང་ས་གནས་གཞུང་གི་གཙོ་འཛིན་བཅས་པ་མཇལ་མོལ་གྱིས་བོད་ཀྱི་བརྟན་ལྷིང་དང་བདེ་འཇགས་སྲུང་སྐྱོབ་བཅས་པ་རྒྱ་ནག་སྤྱི་ཡོངས་ཀྱི་སྲ་བརྟན་ལ་འབྲེལ་བ་ཆེན་པོ་ཡོད་པ་ནན་བརྗོད་བྱས་ཡོད་པ་རེད། Message is that China noticed Prime Minister Modi's trip to the border. རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་བོད་ནང་དུ་འབྱོར་བ་ནི་ཉེ་ལམ་རྒྱ་གར་སྲིད་བློན་ས་མཚམས་ཁུལ་དུ་ཕེབས་པ་དང་། རྒྱ་གར་ཕྱོགས་ནས་རྒྱ་ནག་ལ་རྒོལ་ལན་ཤུགས་དྲག་སློག་དགོས་པའི་རྣམ་འགྱུར་བསྟན་པ་རྣམས་གསལ་པོ་ཤེས་རྟོགས་ཡོད་པ་སྟོན་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པས་གསུང་གི་ཡོད་པ་མ་ཟད། ཝང་ཡི་བོད་ནང་བསྐྱོད་ནས་ཉིན་གཅིག་གི་རྗེས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་རང་བཙན་དུས་ཆེན་ཉིན་གསུང་བཤད་གནང་བའི་སྐབས། ལ་དྭགས་ཁུལ་ནས་བཙན་འཛུལ་རིགས་ལ་ནམ་ཡང་མགོ་སྒུར་རྒྱུ་མིན་པར། རྒྱ་གར་ངོས་ནས་གྲ་སྒྲིག་ཨང་གསར་ཡོད་པ་བསྒྲགས་ཡོད་པ་རེད། हमारे वीर जवानों ने उसका उसी की भाषा में जवाब दिया है। ཉེ་ལམ་རྒྱ་གར་དང་བོད་ཀྱི་ས་མཚམས་འཁེལ་སའི་ལ་དྭགས་ས་ཁུལ་གལ་ཝན་ཡུལ་གཤོངས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་ལ་འཁྲུག་འཛིང་བྱུང་ནས། རྒྱ་གར་གྱི་དམག་མི་20་ཙམ་འཆི་སྐྱོན་བྱུང་བའི་རྗེས། སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དྭགས་ཀྱི་ས་མཚམས་ཁུལ་དུ་དངོས་སུ་ཕེབས་ནས་དམག་དཔུང་གི་བློ་སྤོབས་བསྐྲུན་པ་དང་། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་ཁུལ་དེར་ཕེབས་ནས། ས་མཚམས་ཀྱི་གནས་བབ་ལ་བསྐྱར་ཞིབ་བྱས་པ་བཅས་ཀྱི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གི་དཔུང་ཤུགས་ངོམ་པའི་ས་མཚམས་ཀྱི་རྙོག་འཛིང་ལ་མི་འདོད་པའི་ཚུལ་གྱིས་རྒྱ་གར་ནང་དུ་རྒྱ་མིའི་ཅ་དངོས་དང་ཁ་པར་མཉེན་ཆས་སོགས་ལ་ངོ་རྒོལ་ཤུགས་དྲག་བྱས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་ཀྱི་སྟེང་ནས་གནད་དོན་གྱི་སྒང་ནས་ཀྱི་དམག་འཁྲུག་ཕལ་ཆེར་བྱུང་མདོག་ཁ་པོ་མ་རེད་བསམ་གྱི་འདུག། གལ་སྲིད་བྱུང་བ་ཡིན་ན་ཆེ་ཆུང་ལ་མ་ལྟོས་པའི་བོད་ཁུལ་ལ་ཤུགས་རྐྱེན་ཏན་ཏན་ཡོང་གི་རེད། ལྷག་པར་དུ་རྒྱ་དཀར་ནག་གི་ས་མཚམས་དང་ས་མཚམས་ལ་འཁེལ་བའི་བོད་ཁུལ་ལ་ཏན་ཏན་ད་ཆེ་ཆུང་ལ་མ་ལྟོས་པའི་ཤུགས་རྐྱེན་རབ་དང་རིམ་པ་ཅིག་ཡོང་ཡ་ཡིན་པ་རེད་བ། རྒྱ་ནག་ཕྱི་སྲིད་བློན་ཆེན་བོད་ནང་དང་ས་མཚམས་ཉེ་ཁུལ་དུ་བསྐྱོད་པ་ནི་དེ་སྔ་འདི་ལྟར་ཧ་ལམ་བྱུང་མེད་པ་ལྟ་བུ་ཞིག་ཡིན་ཡང་། རྒྱ་གར་དང་རྒྱ་ནག་དབར་ལ་བོད་ཀྱི་ས་མཚམས་དང་འབྲེལ་བའི་ད་བར་གྲོས་མོལ་ཐེངས་20་ལྷག་བྱས་པའི་མཐའ་མར་གྲུབ་འབྲས་འདི་ཡིན་ཞེས་སྟོན་རྒྱུ་མེད་པར་ལྷག་ཡོད་པ་རེད་ལ། འདིའི་ཐད་ལམ་འཕྲལ་ཐག་ཆོད་པའི་གཉིས་ཕན་ཡོང་རྒྱུ་ཁག་པོ་ཞིག་ཏུ་བརྩི་གི་ཡོད་ཀྱང་། རྒྱ་གར་དང་བོད་ཀྱི་ས་མཚམས་རྩོད་རྙོག་ཐོག་ལ་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་གར་དང་རྒྱ་ནག་དབར་ལ་ས་མཚམས་ཀྱི་དཀའ་ངལ་འདི་འདོར་དགོས་ན། 1900་འགོ་སྟོད་དུ་དབྱིན་ཇི་དང་ཨུ་རུ་སུའི་དབར་ལ་བོད་འདི་བར་གནས་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ལྟར། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ལ་བོད་འདི་ཞི་བའི་བསྟི་གནས་ཀྱི་ངོ་བོའི་ཐོག་ནས་བར་གནས་ཡུལ་ལུང་དུ་འཛུགས་སྐྲུན་བྱེད་དགོས་པའི་དགོངས་ཚུལ་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆ་ལ་ཡ་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡ་ད་ལྟ་རྒྱ་གར་དང་རྒྱ་མི་དེ་ད་སྟོབས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ། ད་ཁོ་རང་གཉིས་ཞི་བདེ་བག་ཕེབས་གནས་ལ་སྔོན་མ་ཨུ་རུ་སུ་དང་ད་ལྟ་དེ་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡ་བཞག་པའི་ཆིངས་ཡིག་དེ་ནང་བཞིན་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་ཡང་དེ་དགེ་མཚན་ཆེན་པོ་ཞེ་པོ་ཞིག་འདུག་ཨ་ལ། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུས་པ་ཡིན། The Economist་གསར་ལས་ཁང་ནས་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་རྒྱ་ནག་གི་དྲིལ་བསྒྲགས་སྤེལ་ས་China Focus་ཞེས་པ་དེ་ཕྱིར་འཐེན་བྱས་ཡོད་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་སྲིད་གཞུང་གིས་འགྲོ་སོང་ཕོན་ཆེར་བཏང་སྟེ་ཕྱི་ཕྱོགས་སུ་བོད་དང་ཤིན་ཅང་། ཧོང་ཀོང་། དེ་བཞིན་ད་ལྟ་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུའི་རིམས་ནད་དང་འབྲེལ་བའི་འཁྱོག་བཤད་ཀྱི་དྲིལ་བསྒྲགས་སྣ་མང་གི་ལས་གཞི་རྒྱ་ཆེར་སྤེལ་བཞིན་ཡོད་པས། ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་ཁང་མང་པོས་དཔལ་འབྱོར་གྱི་ཁེ་ཕན་ཁོ་ནར་བརྟེན་ནས་རྒྱ་ནག་གི་སྲིད་གཞུང་གིས་ཐད་ཀར་སྟངས་འཛིན་བྱས་པའི་འཁྱོག་བཤད་དྲིལ་བསྒྲགས་མང་དག་ཞིག་སྤེལ་བཞིན་ཡོད། གསར་འགོད་པ་Dean Sterling Jones་ལགས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་The Economist་གསར་ཁང་གིས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་གསར་ཤོག་གི་China Focus་ཞེས་པའི་ས་བཅད་དེ་འདི་ལོ་སྤྱི་ཟླ་7་པའི་ཚེས་26་ནས་བཟུང་ཕྱིར་འཐེན་བྱས་ཡོད་པ་གསུངས་འདུག། དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་Dean Sterling Jones་ལགས་ལ་གནད་དོན་འདི་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་ན། The pandemic has ensured that these types of cozy advertising deals between Chinese state media and Western news outlets. རྒྱ་ནག་ནས་ཐོན་པའི་ཏོག་དབྱིབས་རིམས་ནད་འདི་ཡིས་རྒྱལ་སྤྱིའི་ཁྲོད་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ལག་ཆ། དཔེར་ན་ཨ་མི་རི་ཀའི་ནིའུ་ཡོག་དུས་བབ་དང་The Washington Post་གསར་ཤོག་སྒང་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་China Daily་གི་དཔྱད་རྩོམ་རིགས་སྤེལ་གྱི་ཡོད་པ་རྣམས་ལ་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་དང་། ཉེ་ལམ་China Daily་གིས་དཔྱད་རྩོམ་ཞིག་སྤེལ་བའི་ནང་ཏོག་དབྱིབས་རིམས་ནད་དེ་ནི་ཆམ་ཚད་ཞིག་མ་གཏོགས་ཉེན་ཚབས་ཅན་གྱི་རིམས་ནད་ཞིག་མ་ཡིན་པ་སོགས་ཀྱི་གནས་ཚུལ་རྫུན་མ་དྲིལ་བསྒྲགས་བྱས་ཡོད་པས། The Economist་དང་གཞན་ཕྱི་རྒྱལ་གསར་ཁང་དེ་ཚོས་ཉེ་བའི་ཆར་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་བཅད་དེ་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་པ་གསུངས་སོང་། རྩ་བའི་The Economist་ཞེས་པའི་དབྱིན་ཡུལ་གྱི་གསར་ཤོག་དེས་འདས་པའི་ལོ་གཉིས་ཙམ་ནས་དེ་གའི་གསར་ཤོག་ཐོག་China Focus་ཞེས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་བཅད་ཞིག་བཀོད་ཡོད་པ་དང་། ས་བཅད་འདིའི་ནང་དོན་རྣམས་Beijing Review་ཞེས་པའི་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་དྲིལ་བསྒྲགས་ཚན་པས་བྲིས་པ་ཞིག་ཡིན་པ་མ་ཟད། དེ་ཡི་སྒང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ལ་གདོང་ལེན་བྱེད་ཕྱོགས་ཐད་བསྔགས་བརྗོད་ཀྱི་དཔྱད་རྩོམ་མང་པོ་སྤེལ་བཞིན་ཡོད་པ་རེད་འདུག། དེ་བཞིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་The Economist་གསར་ལས་ཁང་ལ་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་གསར་ཤོག་གི་China Focus་ཞེས་པ་དེ་ཕྱིར་འཐེན་བྱས་ཡིན་མིན་སྐོར་བཅར་འདྲི་ཞུས་པས། གསར་ཁང་དེ་ཡི་རྒྱལ་སྤྱིའི་འབྲེལ་མཐུད་ཚན་པའི་གཙོ་འཛིན་གཞོན་པ་Lauren Hackett་ལགས་ཀྱིས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་རྒྱལ་ཁབ་སུ་འདྲ་ཞིག་གི་སྲིད་གཞུང་གི་སྟངས་འཛིན་འོག་ཡོད་པའི་གསར་ཁང་དང་འབྲེལ་བའི་ཁྱབ་བསྒྲགས་རིགས་སྤེལ་རྒྱུའི་ཐད་ཀྱི་སྲིད་ཇུས་རྣམས་ལ་The Economist་གསར་ལས་ཁང་ནས་འགྱུར་བ་བཏང་ཡོད་ལ། མ་འོངས་པར་ཁྱབ་བསྒྲགས་འདི་རིགས་The Economist་ཚགས་པར་དང་དྲ་ཐོག་གཉིས་ཀའི་ཐོག་སྤེལ་རྒྱུའི་ཁས་ལེན་བྱེད་ཀྱི་མེད་ལ། ཐག་གཅོད་དེ་བྱེད་དགོས་པའི་རྒྱུ་མཚན་ནི་གསར་ཤོག་དང་དུས་དེབ་ཀློག་མཁན་ཚོས་ཁྱབ་བསྒྲགས་དང་རྩོམ་སྒྲིག་པའི་བྲིས་རྩོམ་བར་གནས་ཚུལ་ཁ་གསལ་ཡོང་བའི་ཆེད་དུ་ཡིན་ཅེས་འཁོད་འདུག། སྤྱི་ཟླ་8་པའི་ཚེས་11་ཉིན་Free Tibet་ཞེས་པའི་དབྱིན་ཡུལ་གྱི་བོད་རང་དབང་ཚོགས་པས་རྒྱ་ནག་གི་ཕྱི་ཕྱོགས་ཀྱི་གསར་ཤོག་གྲགས་ཅན་རིགས་མང་པོར་དངུལ་དངོས་ཀྱི་ཁེ་ཕན་ཆེན་པོ་སྤྲད་ནས། རྒྱ་ནག་གི་ཆབ་སྲིད་ཀྱི་འཁྱོག་བཤད་དྲིལ་བསྒྲགས་རིགས་སྤེལ་སའི་ས་བཅད་ཉོས་ཡོད་པ་དང་། Free Tibet་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གཉིས་ཀྱིས་དེ་དང་འབྲེལ་བའི་གནད་དོན་ཁག་ཕྱིར་བསྒྲགས་བྱས་པ་བརྒྱུད། ད་ཆ་The Economist་གསར་ཁང་གིས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་བཅད་དེ་ཕྱིར་འཐེན་བྱས་ཡོད་པ་གསུངས་འདུག། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཉམས་ཞིབ་པ་Jack Wang་ལགས་ཀྱིས། ཕྱི་རྒྱལ་གསར་ཁང་དང་ཚོང་ལས་སྡེ་ཚན་མང་པོས་ད་ལྟ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་འཚབ་ཀྱིས་རྒྱ་ནག་སྲིད་གཞུང་དང་འབྲེལ་བ་ཁག་ཕྱིར་འཐེན་དང་མཚམས་འཇོག་བྱས་པ་ནི་ཡི་རང་གི་གནས་ཚུལ་ཞིག་ཆགས་ཀྱི་ཡོད་ལ། ད་ག་ནང་བཞིན་རྒྱ་ནག་གཞུང་དང་ལག་འབྲེལ་བྱེད་བཞིན་པའི་ད་ལྟ་ཕྱི་རྒྱལ་གསར་ལས་ཁང་ཚོས་ཀྱང་འབྲེལ་བ་དེ་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐའེ་ཝན་དུ་དགོངས་པ་རྫོགས་པའི་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཉིན་གྲངས་28་རྗེས་ཐུགས་དམ་གྲོལ་ཡོད་པ་དང་། ཐའེ་ཝན་ཚན་རིག་པས་ ཐུགས་དམ་བཞུགས་ཡུན་རིང་ཐེངས་གསུམ་བརྟག་དཔྱད་ཞུས་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཐའེ་ཝན་དུ་སྤྱི་ཟླ་7་པའི་ཚེས་14་ཉིན་དགོངས་པ་རྫོགས་པའི་རྗེས་ཉིན་གྲངས་28་རིང་ཐུགས་དམ་ལ་བཞུགས་ཡོད། དེའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཐའེ་ཝན་གྱི་ཚན་རིག་པ་ཁག་ཅིག་གིས་ཞིབ་འཇུག་བརྟག་དཔྱད་ཞུས་འདུག་ཅིང་། དེའི་ཁོངས་སུ་ཐའེ་ཝན་ཞིབ་འཇུག་ཁང་གི་ཚན་རིག་པ་ཁག་ཅིག་གིས་ཟླ་བ་7་པའི་ཚེས་24་ཉིན་དགེ་བཤེས་ལགས་ཐུགས་དམ་ལ་བཞུགས་རིང་བརྟག་དཔྱད་གནང་སྐབས། ཁྲག་ནང་གི་རླུང་གི་ནུས་ཚད་86་ལ་སླེབས་ཡོད་པ་དང་། ཤ་པགས་ལ་ལྡེམ་ཤུགས་ལྡན་པ། སྐུ་ཕུང་རུལ་བའམ་ཞིག་པའི་རྣམ་པ་མེད་པ་སོགས་སྤྱིར་བཏང་མི་ཞིག་གི་འདས་གྲོངས་སུ་གྱུར་རྗེས་མ་བྱུང་བའི་རྣམ་པ་དམིགས་བསལ་ཞིག་ཡོད་པ་ཚན་རིག་པས་འགྲེལ་བརྗོད་གནང་འདུག། ཡང་སྤྱི་ཟླ་7་པའི་ཚེས་28་ཉིན་དང་སྤྱི་ཟླ་8་པའི་ཚེས་1་ཉིན་ཐའེ་ཝན་གཙུག་ལག་སློབ་གྲྭའི་སེམས་ཁམས་རིག་པའི་ཚན་རིག་པས་དངོས་སུ་བརྟག་དཔྱད་གནང་བ་བརྒྱུད། དབང་རྩ་འགུལ་བཞིན་ཡོད་པ་མ་ཟད། ད་དུང་ཕྱི་ལ་སྒྲ་ཐོན་པའི་སྐབས་རྩ་ཡི་འཕར་ཚད་ལ་འགྱུར་བ་འགྲོ་ཡི་ཡོད་པ་དང་། མཛུབ་མོར་གློག་གིས་བརྟག་དཔྱད་བྱེད་སྐབས་མི་གསོན་པོ་དང་ཐག་ཉེ་བའི་འགུལ་སྐྱོད་ཀྱི་གྲངས་ཚད་ལྡན་པ་སོགས་ཡོད་པ་ཡང་ཚན་རིག་པ་དེ་དག་གིས་འགྲེལ་བརྗོད་བྱས་འདུག། འོན་ཀྱང་ཚན་རིག་པ་ཚོས་དགེ་བཤེས་ལགས་ཐུགས་དམ་དུ་ཡོད་སྐབས་ཀྱི་གནས་སྟངས་ལ་ཞིབ་འཇུག་བྱས་པའི་གྲུབ་ཐོ་ཞིག་ད་བར་བཏོན་མེད་པ་རེད་འདུག། ཐའེ་ཝན་ནང་ཟླ་བ་7་པ་དང་8་པ་ནི་ཚ་བ་ཆེ་ཤོས་ཀྱི་ནམ་དུས་ཤིག་ཡིན་པས། ད་རེས་ཉིན་གྲངས་28་རིང་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཐུགས་དམ་ལ་བཞུགས་པ་དེར་ཚན་རིག་པ་ཚོས་ཡ་མཚན་དང་། དེ་སྔ་2018་ལོར་ཐའེ་ཝན་དང་རྒྱ་རིགས་ཀྱི་ཚན་རིག་པ་ཁག་ཅིག་གིས་ཆེད་མངགས་བཞུགས་སྒར་རྡ་རམ་ས་ལར་བཅར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་དུ་ཕེབས་མཁན་ཐའེ་ཝན་དབུས་ཞིབ་འཇུག་ཁང་གི་ཚན་རིག་པ་ཚོས། དེ་སྔའི་བགྲོ་གླེང་ཐོག་༸གོང་ས་མཆོག་གིས་གསུངས་པའི་ཐུགས་དམ་གྱི་རྣམ་པ་འདི་ད་རེས་དངོས་སུ་གཟིགས་ཐུབ་པ་དང་ཞིབ་འཇུག་བརྟག་དཔྱད་ཞུ་རྒྱུའི་གོ་སྐབས་དེ་འདྲ་ཐོབ་པར་༸གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུང་མཁན་ཡང་བྱུང་ཡོད་འདུག། ཐའེ་ཝན་ནང་བོད་བརྒྱུད་ནང་བསྟན་ལ་དད་པ་དང་སློབ་གཉེར་བྱེད་མཁན་རྒྱ་ཆེན་པོ་ཡོད་པས། ད་རེས་ཐའེ་ཝན་ནང་བོད་པའི་དགེ་བཤེས་ཉིན་གྲངས་མང་པོའི་རིང་ཐུགས་དམ་བཞུགས་མཁན་ཐོག་མ་དེ་ཆགས་ཡོད་པར་སོང་། དད་གུས་བྱེད་མཁན་དང་ཡ་མཚན་བྱེད་མཁན་ཡང་མང་པོ་འབྱུང་བཞིན་ཡོད་པ་རེད་འདུག། དགེ་བཤེས་བྱམས་པ་རྒྱ་མཚོ་ལགས་དམ་པ་ཁོང་ནི་1997་ལོར་ཐའེ་ཝན་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གསར་འཛུགས་སྐབས། ༸གོང་ས་མཆོག་ནས་ནང་ཆོས་སློབ་ཁྲིད་གནང་མཁན་ལ་མངགས་གཏོང་གནང་བ་ཞིག་ཡིན་པ་དང་། དོན་གཅོད་ཁང་གི་ལས་ཡུན་གྲུབ་པའི་རྗེས་ཐའེ་ཝན་དུ་མུ་མཐུད་དཔེ་ཁྲིད་གནང་བ་དང་། དུས་མཚུངས་བྱེ་བྲག་བཤད་མཛོད་ཆེན་མོའི་ཕྱག་དཔེ་ཞུ་དག་དང་ལྷག་འཕྲོས་ཕབ་སྒྱུར་གྱི་ཕྱག་ལས་གནང་ཡོད། དགེ་བཤེས་ལགས་དམ་པ་ཁོང་ནི་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་ཏེ་1959་ལོ་ནས་ལོ་ངོ་20འི་རིང་རྒྱ་ནག་གི་ངལ་རྩོལ་བསྒྱུར་བཀོད་ར་བ་ཟེར་བའི་ནང་བཙོན་འཇུག་བྱས་ཤིང་། ལོ་ངོ་20་བཙོན་ཁང་ནང་བཞུགས་དགོས་བྱུང་བ་དང་། 1994་ལོར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཡོད་པ་རེད། རྒྱ་ནག་གཞུང་གིས་ཀོ་བིད་19་ཏོག་དབྱིབས་ནད་གསར་རྒྱུ་མཚན་དུ་བཀོད་དེ། བོད་ནང་ཞོ་སྟོན་གྱི་བྱེད་སྒོ་ཉུང་དུ་གཏང་རྒྱུའི་གསལ་བསྒྲགས་གནང་འདུག། ཕྱི་ལོ་2020་ལོའི་བོད་ཀྱི་ཞོ་སྟོན་དུས་ཆེན་འདི་བོད་ཟླ་6་པའི་གནམ་གང་དང་ཕྱི་ཟླ་8་པའི་ཚེས་19་ནས་འགོ་བཙུགས་ཤིང་། རྒྱ་ནག་གཞུང་གི་ཡིག་ཆའི་ནང་ཀྲུང་གོའི་ལྷ་སའི་ཞོ་སྟོན་ཞེས་མིང་འདོགས་བྱས་འདུག་ལ། ཞོ་སྟོན་གྱི་སྲོལ་རྒྱུན་བྱེད་སྒོ་མང་དག་ཞིག་མེད་པ་བཟོས་པ་དང་འགྱུར་བ་གཏོང་བ། ཀྲུང་གོ་ལྷ་སའི་ཞོ་སྟོན་སྒྲིག་འཛུགས་ཨུ་ལྷན་གཞུང་ལས་ཁང་ཞེས་པས་ཕྱི་ཟླ་8་པའི་ཚེས་17་ཉིན་གསལ་བསྒྲགས་བྱས་འདུག། གསལ་བསྒྲགས་དེའི་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་འགོག་ཟོན་དང་ཚོད་འཛིན་བྱ་རྒྱུར་དམིགས་ནས་མི་འདུ་འཛོམས་བྱེད་ས་ཉུང་དུ་བཏང་བ་དང་ཞོ་སྟོན་བྱེད་སྒོ་འགའ་ཤས་ལ་འགྱུར་བ་གཏོང་ལུགས་བཀོད་འདུག་ཅིང་། དཔེར་ན། ལྷ་ས་ནོར་བུ་གླིང་ཁར་གཉེར་རྒྱུའི་ལྷ་མོ་འཁྲབ་སྟོན་གྱི་འགྲན་བསྡུར་དེ་མེད་པར་བཟོས་ནས་ཕྱི་ཟླ་8་པའི་ཚེས་19་ཉིན་རིག་རྩལ་འཁྲབ་སྟོན་ཙམ་ཞིག་བྱས་འདུག། དམངས་ཁྲོད་སྒྱུ་རྩལ་འཁྲབ་སྟོན་བྱ་ཡུལ་དེ་སྤེ་ནག་ལུང་ཤོར་དང་སྟག་གདོང་བྲག་མཚོ། ཆུ་མིག་ལམ་དམ་རི་ཡི་སྤྱི་གླིང་། ཞང་ཞུང་མེ་ཏོག་མཛེས་ལྗོངས་ཁུལ་བཅས་སུ་བསྒྱུར་ནས་སྤྱི་ཟླ་8་པའི་ཚེས་19་ནས་21་བར་ཉིན་ལྟར་ཆུ་ཚོད་2་སྤེལ་རྒྱུ་ཡིན་འདུག། རྒྱ་ནག་གཞུང་གི་གསལ་བསྒྲགས་ཡིག་ཆ་དེ་གཞིར་བཟུང་བྱས་ན། ཞོ་སྟོན་གྱི་དུས་ཆེན་འདི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཆེད་བེད་སྤྱོད་བྱེད་རྒྱུ་ཡིན་འདུག་པ། དཔེར་ན། ཞོ་སྟོན་དུས་ཆེན་གྱི་སྐབས་ཕོ་བྲང་པོ་ཏཱ་ལའི་ཐང་ཆེན་དུ་པར་རིས་100་དང་ཐེམ་དུད་100། དབུགས་སྒྲོལ་འགག་སྒྲོལ་སོགས་ཀྱི་ལས་འགུལ་དང་འབྲེལ་བའི་འགྲེམས་སྟོན་ཞིག་ཀྱང་བྱེད་རྒྱུ་ཡིན་འདུག། ཞོ་སྟོན་ནི་ཆོས་ཕྱོགས་དང་འབྲེལ་བའི་བོད་ཀྱི་དམངས་ཁྲོད་སྲོལ་རྒྱུན་གྱི་དུས་ཆེན་གལ་ཆེ་ཞིག་ཡིན་ཞིང་། ལྷ་སའི་ཉེ་འཁོར་དུ་ཡོད་པའི་གདན་ས་འབྲས་སྤུངས་དང་སེ་ར་སོགས་སུ། བྲག་རྡོའི་ལྡེབས་ངོས་སུ་སངས་རྒྱས་ཀྱི་གོས་སྐུ་བཀྲམ་གནང་བ་དེར་བོད་མི་ཚོས་མཆོད་མཇལ་དུ་འགྲོ་སྲོལ་ཡོད་ཅིང་། དེའི་རྗེས་ཕོ་བྲང་ནོར་བུ་གླིང་ཁར་ལྷ་མོའི་འཁྲབ་སྟོན་བྱེད་པའི་སྐབས་མི་མང་ཁྱོན་ཆེ་འདུ་འཛོམས་བྱ་སྲོལ་ཡོད་པ་རེད། ཞོ་སྟོན་དུས་ཆེན་ནི་དུས་རབས་17པའི་ནང་གོང་ས་ལྔ་པ་ཆེན་པོའི་སྐབས་ནས་དར་བ་ཞིག་ཡིན་པ་དང་། 1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་མ་བྱས་པར། རིག་གཞུང་སྲོལ་རྒྱུན་འདི་མི་ཉམས་རྒྱུན་འཛིན་དང་དར་སྤེལ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2020ལོའི་བོད་ཀྱི་རྒྱལ་ས་ལྷ་སའི་ཞོ་སྟོན་དུས་ཆེན་གྱི་བྱེད་སྒོ་ཉུང་དུ་བཏང་བའི་རྒྱུ་མཚན་ཀོ་བིད་19ཏོག་གསར་ནད་ཡམས་དང་འབྲེལ་བ་ཡོད་ལུགས་བརྗོད་བཞིན་ཡོད་ན་ཡང་། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་བ་དང་ལས་མི་ཧ་ཅང་མང་པོ་ཡོང་གི་ཡོད་པར། བོད་མི་ཚོས་བོད་ནང་རིམས་ནད་ཁྱབ་རྒྱུའི་ཉེན་ཚབས་ཡོད་པར་སེམས་འཚབ་བྱེད་ཀྱི་ཡོད་ཀྱང་། ཡུལ་སྐོར་བ་ཡོང་མཁན་གྱི་གྲངས་ཀར་རྒྱ་ནག་གཞུང་དང་བོད་རང་སྐྱོང་ལྗོངས་སྲིད་གཞུང་ཁག་གིས་ཚོད་འཛིན་བྱེད་ཀྱི་མེད་པ་རེད། དེ་བཞིན་ཉེ་ཆར་ཆབ་མདོ་བཅིངས་འགྲོལ་བཏང་ནས་ལོ་70འཁོར་ཟེར་བའི་དུས་དྲན་ཞིག་སྨར་ཁམས་ཁུལ་དུ་འཚོགས་པ་དེའི་སྐབས་མི་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཤིང་། རིམས་ནད་སྔོན་འགོག་གི་ཚོད་འཛིན་ཟེར་བའི་མིང་གི་ཐོག་ནས་ཞོ་སྟོན་དུས་ཆེན་གྱི་བྱེད་སྒོ་ཉུང་དུ་བཏང་བ་ལྟར་བྱས་མེད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གློག་གི་ནུས་ཤུགས་ཆེ་རུ་གཏོང་ཆེད་ཆུ་རགས་འཛུགས་སྐྲུན་བྱས་དང་བྱེད་བཞིན་ཡོད་པ་དེས་སྤྱི་ཡོངས་ཀྱི་གནོད་ཚབས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། It means you diverted the water for electricity, but then the water comes back into the river and it flows down, right? So your quantity hasn't changed. But when you change the course of that river, of that water before it flows down, you're keeping back a certain amount of silt. ཆུ་རགས་མང་ཆེ་བས་ཆུ་རྒྱུན་དེ་དག་རེ་ཞིག་བཀག་གི་ཡོད་ན་ཡང་། རྒྱུག་རྒྱུན་གྱི་ཚད་གཞི་ལ་ཁྱད་པར་ཆེན་པོ་འགྲོ་གི་མེད་པ་རེད། གློག་ཤུགས་ནུས་པ་བསྐྲུན་པའི་ཆེད་ཆུ་རྒྱུན་བཀག་སྐྱིལ་བྱས་པའི་ཚེ། ས་ཞིང་འདེབས་ལས་ལ་ཕན་ཐོགས་ཆེ་བའི་ཆུ་ཡི་རང་བཞིན་གྱི་རྫས་འགྱུར་འདི། ཡར་ཀླུང་གཙང་པོའི་སྟེང་གི་ཆུ་རགས་ནས་རང་བཞིན་གྱིས་ཚགས་སེལ་བྱས་ཏེ་ཉུང་དུ་སོང་ནས། གཤམ་ལ་སླེབས་ཀྱི་མེད་པས་ཞིང་ལས་འདེབས་འཛུགས་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ། ཆུ་ཡི་ཉེན་སྲུང་ཐོག་དམིགས་བཀར་ལོ་མང་རིང་ཉམས་ཞིབ་ཀྱི་མྱོང་བ་ལྡན་པའི་ཀུ་པར་ནན་ཉམས་ཞིབ་ཁང་གི་འགན་འཛིན་ཨམ་བི་ཀ་བི་ཤྭ་ནཱཐ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་ཆུ་རྒྱུན་ཐད་ཉམས་ཞིབ་གནང་མཁན་ཚོས་འདས་པའི་ལོ་10ཡི་ནང་རྒྱ་གར་ས་མཚམས་ཐག་ཉེ་སར་གྱེས་པའི་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་ཆུ་རྒྱུན་རིང་ཚད་ཀི་ལོ་མི་ཊར་24འི་ནང་ཚུན་ལ་བོད་ལྷོ་ཁ་ཟངས་རི་ཁུལ་དང་། ཀོང་པོ་ཉིང་ཁྲི་བཅས་སུ་ཆུ་རགས་ཆེན་པོ་གསུམ་བརྒྱབ་ཟིན་པ་དང་། ད་དུང་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ཉེ་འགྲམ་བོད་ཀྱི་ས་མཚམས་ཁུལ་དུ་ཆུ་རགས་བརྒྱད་གསར་པ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པར། འདི་ཡིས་རྒྱ་གར་ནང་དུ་ཆུ་བོའི་རྒྱུག་རྒྱུན་ཆུང་དུ་འགྲོ་བ་དང་ཆུ་ཉུང་དུ་འགྲོ་སྲིད་པ་མ་ཟད། ལྷག་པར་མ་འོངས་དམག་ཆེན་གསུམ་པ་འདི་ཆུ་ཡི་སྟེང་ལ་རྒྱག་སྲིད་པའི་སྐོར་གླེང་གཞི་རྟོག་བཟོ་འདྲ་བ་ཞིག་ཡོད་པ་བཞིན། རྒྱ་ནག་གཞུང་གིས་ཆུ་ཡི་ཐོན་རྫས་འདི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་སྲིད་པའི་ཉེན་ཚབས་ཤིན་ཏུ་ཆེན་པོར་བརྩི་བཞིན་ཡོད་པ་རེད། འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནི་བོད་ནང་གི་ཆུ་བོའི་ཐོན་ཁུངས་དང་འབྲེལ་བའི་ཁོར་ཡུག་ཉམས་ཞིབ་པ་ཡིན་པ་དང་། བོད་ནང་གི་ཆུ་བོའི་གནད་དོན་ཐད་ལ་ཁོང་གིས་འབུམ་རམས་པའི་ཉམས་ཞིབ་ཀྱི་སྙན་ཐོ་ཡང་བྲིས་མྱོང་ཡོད་པ་རེད། ཆུ་མང་ཉུང་ག་ཚོད་བཏང་དགོས་ཡོད་མེད་འདི་རྒྱ་མིས་ཁོ་རང་ལ་ད་དབང་ཆ་དེ་རག་གི་ཡོད་དུས་ག་ལ་འདི་འདྲ་བྱེད་ཆེད་དུ་རེད། གཉིས་ནས་ཆུ་རགས་རྒྱག་དགོས་རྒྱུ་མཚན་ག་རེ་རེད། རྒྱ་ནག་ནང་ལ་ཡར་ཀླུང་གཙང་པོ་དེ་ཕར་འཐེན་འགྲོ་ཡས་ཀྱི་འདི་འདྲའི་གི་འཆར་གཞི་དང་འདི་འདྲའི་གི་ཡོད་རེད་ལབ་ནས། རྒྱ་གར་གྱི་ORFཉམས་ཞིབ་ཁང་གིས་2019ཕྱི་ཟླ་12ནང་རྒྱ་ནག་གཞུང་གིས་ཆུ་བོའི་སྟེང་གི་གནས་ཚུལ་མཉམ་སྤྱོད་ཡག་པོ་བྱེད་ཀྱི་མེད་པའི་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་དང་། ORFཉམས་ཞིབ་ཁང་གི་ཀོལ་ཀ་ཏ་སྡེ་ཚན་གྱི་འགན་འཛིན་ཌོག་ཊར་ནི་ལན་ཅན་གྷོཤ་ལགས་ཀྱིས་གསུངས་ན། རྒྱ་ནག་ཕྱོགས་ནས་སེམས་འཚབ་ཆེན་པོ་བྱེད་གཞིའི་གནས་ཚུལ་ཞིག་ཡོང་གི་ཡོད་པ་གསུང་གི་འདུག། The choice of stations for data sharing is indeed not proper, because you need data from those stations where essentially the Brahmaputra expands. དཀའ་ངལ་ཡོད་སའི་ཆུ་རྒྱུན་གྱི་ས་ཚིགས་སྟེང་གི་གནས་ཚུལ་ཞིབ་ཕྲ་རྒྱ་གར་ལ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་ན་ཡང་། དཀའ་ངལ་ཡོང་གཞིའི་ས་ཚིགས་ཀྱི་ཆུ་རྒྱུན་སྐོར་ལ་གནས་ཚུལ་མཁོ་སྤྲོད་མི་བྱེད་པ་འདི་དཀའ་ངལ་ཆེན་པོ་རེད་ཅེས་གསུང་གི་འདུག། ཨེ་ཤི་ཡའི་ཆུ་ཡི་ཡོང་ཁུངས་འབོར་ཆེ་ཤོས་བོད་ནས་རྒྱུག་གི་ཡོད་དུས། ཆུ་མགོ་འཁེལ་སའི་ལུང་པ་འདིའི་ནང་རྒྱ་ནག་གི་དབང་འཛིན་ཤུགས་ཆེ་བ་ཡོད་དུས། ཡར་ཀླུང་གཙང་པོའི་སྟེང་ཆུ་རགས་ཀྱི་ལས་གཞི་སྤེལ་ནས་དུས་ཡུན་རིང་པོ་སོང་མེད་ཀྱང་། བཟང་མོའི་ཆུ་རགས་དངོས་སུ་ལེགས་གྲུབ་བྱུང་ཞིང་། ཆུ་རགས་ལས་གཞི་གསར་པ་གཞན་བརྒྱད་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། China could build dams along the Brahmaputra, many more, and it could manipulate the water should it want to. That is certainly possible. རྒྱ་ནག་གིས་ཡར་ཀླུང་གཙང་པོའི་སྟེང་ལ་ཆུ་རགས་བརྒྱབ་བཞིན་པ་དང་། ད་དུང་ཆུ་རགས་གསར་པ་མང་པོ་རྒྱག་རྒྱུའི་འཆར་གཞི་བྱེད་བཞིན་ཡོད་པས། ཆུ་རགས་དེ་ཚོ་བེད་སྤྱོད་ལོག་པར་བཏང་སྲིད་པ་དང་། ཉེན་ཚབས་ཀྱང་ཆེན་པོ་ཡིན་པ། ཨ་མི་རི་ཀའི་ཊེག་སཱས་ཁུལ་དུ་གནས་བཞུགས་ཆུ་ཡི་ཐོག་ལ་གནད་དོན་དབྱེ་ཞིབ་པ་ས་རང་ཤི་ཏོ་རི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡར་ཀླུང་གཙང་པོ་འདི་བཞིན་བོད་ནང་རྒྱུག་རྒྱུན་གྱི་ཆུ་བོ་རིང་ཤོས་དང་མའིལ་1765འི་རིང་ཚད་ཅན་ཡིན་པ་དང་། བོད་ནས་ཆད་པའི་ཆུ་བོ་རྣམས་ཀྱིས་ ཨེ་ཤི་ཡའི་མི་འབོར་ཐེར་འབུམ་མང་པོར་འཚོ་རྟེན་གྱི་སྲོག་འཛིན་ལྟ་བུར་གྱུར་ཡོད་ལ། རྒྱ་ནག་གི་བྱ་སྤྱོད་ལ་བརྟེན་ནས། རྒྱ་གར་དང་བང་ལ་དེཤ་ཙམ་མ་ཟད། ཆུ་བོའི་རྒྱུན་གྱི་གཤམ་དུ་གནས་པའི་རྒྱལ་ཁབ་མང་པོས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ནི། རྒྱ་གར་རྒྱལ་སྲུང་ཉམས་ཞིབ་པ་མ་ནིཤ་ཇོ་ཤི་ལགས་ཀྱིས་གསུངས་ན། རྒྱལ་སྤྱིའི་དཀའ་རྙོག་ཞིག་ལ་གྱུར་ཡོད་པར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། This is an international problem, and a bigger problem, for example, the Cambodians, the Vietnamese, they're complaining about what the Chinese are doing, upriver damming, you know, of the Mekong River. The Burmese are complaining about the Salween River. འདི་ནི་རྒྱལ་སྤྱིའི་དཀའ་ངལ་ཞིག་ཆགས་ཡོད་ཅིང་། དཀའ་ངལ་ཆེ་བའི་ཁོངས་སུ་ཝི་ཡེད་ནམ་དང་ཀམ་བོ་ཌི་ཡ་བཅས་ཀྱིས་རྒྱ་ནག་ལ་མེ་གོང་ངམ་རྫ་ཆུའི་ཆུ་འགོའི་སྟེང་ལ་ཆུ་རགས་བརྒྱབ་ནས་དཀའ་ངལ་ག་འདྲ་བཟོ་གི་ཡོད་པ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། འབར་མས་སལ་ཝིན་ཆུ་བོའི་ཐོག་ལ་དཀའ་ངལ་ཡོད་པ་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད། དོན་དམ་གྱི་དཀའ་ངལ་འཕྲད་ཡུལ་ཆ་ནས་ཞུས་པ་ཡིན་ན། ཆུ་འདི་དག་ཡོང་ཁུངས་ཀྱི་ཆུ་འགོ་དེ་བོད་ལ་ཐུག་ཡོད་པ་རེད་ཅེས་གསུང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་གནང་ཡོད་པ་རེད། དེའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ཚེས་17ཉིན་གྱི་སྔ་དྲོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་འདི་ལོའི་སྤྱི་ཟླ་9པའི་ཚེས་16ཉིན་ཚེས་24བར་ཚོགས་གཏན་འཁེལ་ཡོད་ཀྱང་། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས། ད་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཉིན་རེ་བཞིན་ཆེས་ཛ་དྲག་རང་བཞིན་ཅན་དུ་འགྱུར་བཞིན་ཡོད་པ་སོགས་ཀྱི་རྐྱེན་གྱིས། སྤྱི་འཐུས་རྒྱུན་ལས་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱི་ལོ་2021ལོའི་ཕྱི་ཟླ་3པའི་བར་ཕར་འགྱངས་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་གསལ་བསྒྲགས་གནང་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ཕྱི་ཟླ་3པའི་བར་ཕར་འགྱངས་བྱས་པ་ཡིན། དེ་ཡང་གོང་ཞུས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་ཀྱི་ཐག་གཅོད་དེ་ནི། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུའི་དབང་ཚད་ཡོད་པ་བཞིན། འདི་ལྟར་ཐག་གཅོད་གནང་བ་ཞིག་ཡིན་འདུག། འགྲོ་འོང་དཀའ་ངལ་ཆ་ནས་རྒྱ་གར་ལས་གཞན་པའི་ཕྱི་རྒྱལ་དུ་ཡོད་པའི་སྤྱི་འཐུས་མང་ཆེ་བ་ཕེབས་མི་ཐུབ་པ་དང་། རྒྱ་གར་ནང་ནས་ཀྱང་སྤྱི་འཐུས་ཇི་ཙམ་ཕེབས་ཐུབ་ཀྱི་ཡོད་མེད་རྟོགས་དཀའ་བའི་གནས་སྟངས་བཅས་ཀྱི་ཆ་ནས། བརྡ་ལན་ཐག་གཅོད་དེ་འདྲ་ཞིག་མ་བྱེད་ཀ་མེད་ཆགས་སོང་། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྤྱི་ཟླ་9པའི་གྲོས་ཚོགས་འཚོགས་རྒྱུ་མེད་ན་ཡང་། དེ་འབྲེལ་ལས་དོན་རྣམས་འཐུས་ཤོར་མེད་པར་འབད་འབུངས་བྱ་རྒྱུ་ཡིན་ཞིང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2019-20ལོ་ཡི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་ནམ་དགོས་ལྟར་ཞིབ་འཇུག་ཞུ་མུས་ཡིན་པ་དང་། དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྙིང་བསྡུས་དང་། རྒྱུན་ལས་ཀྱི་དྲི་བའི་ལན་འདེབས་བཅས་ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་20འགྱངས་མེད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་PDFནང་འབུལ་ཟིན་པ་དགོས་ཅེས་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གླུ་མ་ཚེ་དབང་ལྷ་མོ་ལགས་ཀྱིས་བཏང་གནང་བའི་གླུ་གཞས་ཨ་མ་མ་ལོ་ཞེས་པ་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། འཇིག་རྟེན་མི་ཡུལ་དག་པའི་གཞུང་རེད། མི་ལུས་ལོན་པ་ཨ་མའི་དྲིན་ཡིན། མ་ལོའི་ཐུགས་རྗེ་རྒྱ་མཚོའི་བཟང་རེད།